རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2025སྤྱི་ཟླ་6པའི་གི་ཚེས་13རེས་གཟའ་པ་སངས་རེད། དེ་རིང་གུས་པས་བོད་ཀྱི་རླུང་འཕྲིན་གྱི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་ཡ་ཡིན། ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་ཀྱི་རླུང་འཕྲིན་Tibet Radio ཡིན། You're listening to Tibet Radio, bringing you the latest news on His Holiness, the Dalai Lama, Tibet, and world affairs in Tibetan. Stay tuned for trusted voices and untold stories. དེ་རིང་ཕྱི་ཟླ་6པའི་ཚེས་13ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སོག་པོའི་སྲིད་བློན་གསར་པའི་འོས་འདེམས་ཁྲོད་ནས་སྐུ་ཞབས་ཛན་དན་ཤ་དར་གོམ་པ་ཅེབ་ལ་རྒྱལ་ཁ་ཐོབ་པར་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་རྗེས། འཚམས་འདྲིའི་ནང་ལོགས་ལ་ཡང་། ངོས་རང་ཕྱི་ལོ་1979ལོར་སོག་ཡུལ་རྒྱལ་ཁབ་ཏུ་ཐོག་མར་བཅར་ཐུབ་པ་བྱུང་བ་མ་ཟད། སྐབས་དེའི་གནས་ཚུལ་མང་པོ་ཞིག་ད་ལྟའང་གསལ་པོ་དྲན་གྱི་འདུག་ལ། དུས་དེ་ནས་བཟུང་ཐེངས་འགའ་ཤས་དེ་གར་བཅར་རྒྱུ་བྱུང་ཞེས་གསུངས་གནང་བཞག་མ་ཟད། ད་འགྲོ་བ་མིའི་རིན་ཐང་གོང་འཕེལ་དང་། ཨ་ནི་སྲོལ་རྒྱུན་གྱི་ནང་དོན་རིག་གནས་དང་དེང་དུས་ཀྱི་ཤེས་ཡོན་ཟུང་འབྲེལ་གནང་ཡག་ལ་ཡང་སོག་པོའི་མི་མང་རྒན་གཞོན་ཚང་མས་དོ་སྣང་དང་སེམས་ཤུགས་ཡོད་པ་དེ་སྐུ་མདུན་ལ་ཡང་ད་ཅིག་དམིགས་བསལ་གྱི་སེམས་འགུལ་ཞེ་དྲག་ཐེབས་བྱུང་། མ་ཟད་བོད་སོག་གཉིས་ལོ་རྒྱུས་ཀྱི་ཐོག་ནས་ཕུ་ནུ་མིང་སྲིང་ལྟ་བུ་ཡིན་པ་དང་ནི། ཏཱ་ལའི་བླ་མ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གི་སྐབས་ནས་བཟུང་བྱས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་དང་སོག་པོའི་མི་མང་གི་བར་ལ་ཡང་ཐུན་མོང་མ་ཡིན་པའི་འབྲེལ་བ་དམ་ཟབ་བྱུང་ཡོད་པ་གསུངས་གནང་བཞག་མ་ཟད་ད་མགོན་པོ་གང་ཉིད་སོག་ཡུལ་དུ་ཕེབས་སྐབས་ལུང་པ་འདིའི་ནང་ཆོས་ལུགས་གཞན་དང་གཞན་གྱི་རྗེས་སུ་འབྲང་མཁན་ཡོད་པ་ཡིན་ནའི་ལོ་རྒྱུས་ཐོག་ནས་ད་ནང་ཆོས་ཀྱི་ཐོག་ནས་སོག་པོའི་མི་རིགས་ཀྱི་ངོ་བོ་རེད། རིག་གཞུང་རེད། དེ་བཞིན་སོག་པོའི་མི་མང་གི་ཆོས་དད་ཐད་ལ་ཡང་བག་ཆགས་གཏིང་ཟབ་བཞག་ཡོད་པ་སོགས་བཀའ་སྩལ་གནང་བཞག་ད་ནང་བཞིན་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱིས་ནི་འགྲོ་བ་མིའི་གཞི་རྩའི་རིན་ཐང་བྱམས་པ་དང་འཚེ་བ་མེད་པ་དེ་གའི་གཙིགས་ཆེན་དུ་འཛིན་གྱི་ཡོད་པས། ཨ་ནི་མི་སྒེར་སོ་སོའི་འདོད་མོས་ཇི་ཡིན་ལ་མ་ལྟོས་པར་ཨ་ནི་དེ་ལྟ་བུའི་རིན་ཐང་ནི་ཨ་ནི་མི་ཐམས་ཅད་ལོག་ལ་ཡང་ཕན་ཐོགས་སུ་འགྲོ་བའི་ནུས་པ་ལྡན་ཡོད་པས། སོག་པོའི་རྒྱལ་ཁབ་དང་མི་མང་གིས་དེ་ལྟ་བུའི་རིན་ཐང་ལ་ཉར་ཚགས་དང་གོང་འཕེལ་གཏོང་རྒྱུ་ཡིན་པའི་ཡིད་ཆེས་ཡོད་ཅེས་བཀའ་སྩལ་གནང་བཞག་མ་ཟད་སོག་པོའི་རྒྱལ་ཁབ་ཀྱི་ཡུལ་དེའི་མི་མང་གི་འཚོ་བ་གང་ཅིའི་གཟེངས་སུ་ཐོན་པའི་ཡར་རྒྱས་བཏང་བ་ལ་ཡང་ཡི་རངས་དང་། ཨ་ནི་དམིགས་བསལ་དུ་སོག་པོའི་ཉམ་ཐག་དང་དགོས་མཁོ་ཅན་དེ་དག་གི་འཚོ་གནས་ཡར་རྒྱས་ཕྱིན་ཡོད་པ་ཡིན་ན་གཟེངས་སུ་ཐོན་པའི་གྲུབ་འབྲས་དེ་དག་ལ་དེ་བས་ཀྱང་ཨ་ནི་དོན་སྙིང་ལྡན་ཡོད་པ་རེད་ཅེས་བཀའ་སྩལ་གནང་བཞག་ཨ་ནི་མཐའ་མ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་གསུང་འཕྲིན་ནང་ལོགས་ལ་ཡང་ད་སྲིད་བློན་ཁོང་གིས་སོག་ཡུལ་མི་མང་གི་རེ་བ་དང་མངོན་འདོད་སྒྲུབ་པ་ལ་ཡང་ཐུགས་སྨོན་ཡོད་ཅེས་ནས་གསུངས་གནང་བཞག་རྒྱ་གར་གྱི་གྲོང་ཁྱེར་ཨ་ཧེམ་ད་བཱད་ནས་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འཕུར་མཁན་གྱི་གནམ་གྲུ་ཞིག་ལ་ཡང་བརྡབ་སྐྱོན་བྱུང་རྗེས་ཨ་ནི་གནམ་གྲུའི་ནང་གི་འགྲུལ་པ་གཅིག་མ་གཏོགས་གསོན་པོ་གནས་ཐུབ་མེད་པ་རེད་འདུག་ལ། ད་ག་ནང་བཞིན་བརྡབ་སྐྱོན་བྱུང་སའི་སྨན་ཁང་གི་ལས་ཤག་དེ་འདྲའི་ཐོག་ཏུ་ཡིན་ནའི་མི་གྲངས་གང་འཚམ་ཤི་རྨས་བྱུང་ཡོད་པ་རྒྱལ་སྤྱིའི་གསར་ལམ་ཆེ་ཁག་ཁག་ནས་བཤད་ཡོང་གི་འདུག་ཨ་ནི་དེ་ཡང་ཁ་སང་ཕྱི་ཟླ་6པའི་ཚེས་པ་12རེས་གཟའ་ཕུར་བུའི་ཉིན་རེད། ད་རྒྱ་གར་གྱི་ཕྱི་དྲོའི་ཆུ་ཚོད་6པ་ཡོལ་ཙམ་དེ་འདྲ་ལ་ཡང་ཨ་ནི་རྒྱ་གར་གྱི་གྲོང་ཁྱེར་ཨ་ཧེམ་ད་བཱད་ནས་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འཕུར་མཁན་གྱི་གནམ་གྲུའི་གི་མིང་ལ་ཡིན་པ་ཡིན་ན་ད་དེ་སུ་ཡང་ད་བོ་ཨིན་བཟོ་གྲྭ་གིས་བཟོས་བཞག་ཉོ་ཆ་རེད་ཤག་སྐར་ཆ་30རྗེས་ལ་ཡང་ཨ་ནི་གྲོང་ཁྱེར་དེ་ན་ཡོད་པའི་བི་ཇེ་སྨན་ཁང་ཟེར་ཡ་དེ་གི་སྨན་པའི་ལས་ཤག་དང་སློབ་ཕྲུག་གི་ཉལ་ཁང་ཡོད་སའི་ཐོག་བརྩེགས་དེ་འདྲ་ཅིག་ལ་ཡང་བརྡུངས་རྗེས་ཨ་ནི་གནམ་ཐང་ག་སོ་རེད། གནམ་གྲུའི་ནང་ཡོད་པའི་ཨ་ནི་འགྲུལ་པ་242ཡོད་པ་དེ་དག་གི་ཁོངས་ནས་ད་ག་སོ་རེད། གཅིག་མ་གཏོགས་གསོན་པོ་གནས་ཐུབ་མི་འདུག་ལ། ད་ག་ནང་བཞིན་ལས་ཤག་དང་ཨ་ནི་ཉལ་ཁང་གི་ཁང་པ་ལ་ཡང་གཏོར་སྐྱོན་ཐོན་ཡོད་པ་ཨ་ཅང་ཅང་། ད་ག་ནང་བཞིན་དེའི་གི་ས་གནས་དེ་ལ་ཡང་ཨ་ནི་བུད་མེད་སྦྲུམ་མ་ཐེབས་པའི་སྨན་པ་དང་ཨ་ནི་སྨན་པའི་ནང་མི། ད་ག་ནང་བཞིན་སྨན་ཁང་གི་ལས་བྱེད། ཨ་ནི་སྨན་པའི་གི་སློབ་སྦྱོང་བྱེད་མཁན་གྱི་སློབ་མ་ལ་སོགས་པ་ད་མི་གྲངས་24ཙམ་གྱི་ཨ་ནི་ཕུང་པོ་ཨ་ནི་ས་ཐོག་ནས་རྙེད་ཡོད་པ་འདི་གྷར་ཌན་གསར་ལམ་གྱི་གནས་ཚུལ་འདུག་སེ་བཏོན་ཤག་ཨ་ནི་དེའི་ནང་ནས་ད་ཅིག་ཨེམ་ཆི་གསུམ་གྲོངས་ཡོད་པ་གཏན་འཁེལ་ཤག་ཨ་ནི་ད་ནང་བཞིན་ཨེམ་ཆི་གཅིག་གི་གནས་ཚུལ་ག་འདྲ་ཆགས་ཡོད་མེད་ཧ་གོ་ཡ་ས་མི་འདུག་སོང་ཙང་ད་ད་ལྟ་བར་ལ་ཡང་གནམ་གྲུའི་ནང་གི་འགྲུལ་པ་241གི་སྒང་ལ་ཡང་ད་ས་ཐོག་ནས་རྙེད་པའི་ཕུང་པོ་24བྱེད་དུས་ཙ་ནས་ད་མི་གྲངས་265དེ་འདས་གྲོངས་སུ་གྱུར་པ་དེ་གསལ་པོ་རེད་ཤག་ད་ད་ལྟ་ཡིན་ནའི་ད་ཅིག་ས་གནས་ལ་ཡང་བརྟག་དཔྱད་དང་སྔོག་བཤེར་ཕྱིན་པ་རེད་ཤག་ལ། ཨ་ནི་ད་ལྟའི་གནམ་གྲུའི་ནང་ལོགས་ད་ཅིག་འགྲུལ་པ་གཅིག་རང་གསོན་པོ་གནས་མཁན་དེ་ཡིན་པ་ཡིན་ན། ཡིན་རྒྱུ་རྒྱ་གར་དུ་སྐྱེས་པ་གང་ཞིག་ལ་ཡང་དབྱིན་ཇིའི་མི་སེར་ཆགས་འདུག་ཁོ་རང་གི་མིང་ལ་ཡིན་ན་བི་སི་ཝཱ་ཤི་ཀུ་མཱར་ར་མེ་ཤི་ཟེར་གྱི་འདུག་ད་ཁོ་རང་གནམ་གྲུའི་ནང་བསྡད་སའི་རྐུབ་བཀྱག་ཨང་གྲངས་དེ་ཡིན་པ་ཡིན་ནའི་ཨ་ནི་11A། ད་ཛ་དྲག་གི་ཐོན་སྒོ་འགྲམ་གྱི་རྐུབ་བཀྱག་དེ་འདྲ་ཞིག་རེད་འདུག་བ། སོང་ཙང་དེ་ནས་ཐོན་ཐུབ་པའི་གི་ཚོད་དཔག་བྱེད་མཁན་ཡང་ཡོང་གི་འདུག་སོང་ཙང་ད་ད་ལྟའི་ཆ་ལ་རྒྱ་གར་གྱི་གནམ་གྲུ་བརྡབ་སྐྱོན་དང་ཨ་ནི་གདོང་ཐུག་ལ་སོགས་པའི་གི་གནས་ཚུལ་བྱུང་དུས་ཀྱི་བརྟག་དཔྱད་དང་དེ་འདྲ་བྱེད་མཁན་གྱི་ལས་ཁུངས་རེད། ད་ག་ནང་བཞིན་བོ་ཨིང་ཟེར་དུས་ཙ་ནས་ད་གནམ་གྲུ་དེའི་བཟོ་གྲྭ་རེད་བ། དེའི་བཟོ་གྲྭ་ལ་སོགས་པའི་གི་ཨ་ནི་འབྲེལ་ཡོད་དོ་དམ་མང་པོ་ས་གནས་ས་ཐོག་ཏུ་འབྱོར་བྱས་ཨ་ནི་བརྟག་དཔྱད་དེ་འདྲ་འགྲོ་བཞིན་པ་རེད་ཤག་སོང་ཙང་ད་བརྟག་དཔྱད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡང་གཙོ་བོ་དེ་འཕྲུལ་ཆས་ལ་ཡང་སྐྱོན་ཤོར་བའི་དོགས་པ་བྱེད་ཀྱི་འདུག་ད་ད་ལྟ་བར་ལ་ཡང་གནམ་གྲུ་བརྡབ་སྐྱོན་བྱུང་ཡག་གི་རྐྱེན་རྩ་ག་རེ་ཡིན་མིན་བརྟག་དཔྱད་བྱེད་ཡག་འདྲ་ཞིག་ཡིན་པ་ཡིན་ན། ད་black box་ཟེར་ཡག་གི་ད་གནམ་གྲུའི་ནང་ལོགས་ལ་ཡ་ད་འབྲེལ་ཡོད་ཚང་མ་ལོག་གི་སྐད་ཆ་ག་རེ་བྱུང་མ་བྱུང་དེ་འདྲས་ཀྱི་ད་ཅིག་སྐད་ཆ་ཉར་ཚགས་བྱེད་སའི་གི་སྒམ་ཅིག་ཡོད་པ་འདྲ། འོང་དེ་ལ་ཡང་བརྟག་དཔྱད་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་ད་ཅིག་ད་ལྟའི་ཆ་ལ་ཡང་སྒམ་ནག་པོ་དེ་འདྲས་ཅིག་རག་ཡོད་པ་ཞིག་འདུག་གནད་དོན་གཞན་དག་ཅིག་དེ་གནམ་ཐང་ནས་ཐོན་དུས་ཙམ་ནས་ཅིག་ཐོན་དུས་ཀྱི་ཅིག་བརྒྱུད་རིམ་རེད། ད་ག་ནང་བཞིན་གནམ་གྲུའི་ནང་ལོགས་ལ་ཡང་ད་ཅིག་ལྗིད་ཚད་རེད། ཨ་ནི་གནམ་གྲུའི་ནང་ཡང་སྣུམ་ཚད་ལས་བརྒལ་བ་བླུགས་ཡོད་དམ་མེད་དེ་འདྲའི་སྐོར་ལ་ཡང་བརྟག་དཔྱད་བྱེད་ཡ་རེད་ཤག་སོང་ཙང་ད་རེས་ཀྱི་གནམ་གྲུའི་དོན་རྐྱེན་ལྷག་ས་དེ་ལ་ཡིན་པ་ནས་ཨ་ནི་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་རེད། ཨ་ནི་ནང་སྲིད་བློན་ཆེན་ཨ་མིད་ཤ་རྣམ་པ་གཉིས་ཀ་ཕེབས་བྱས་ཨ་ནི་ས་གནས་སུ་རྟོག་ཞིབ་དང་སྦྲགས་བྱས་ཨ་ནི་ས་གནས་ཐོག་ལ་ཡང་ད་ཅིག་འདས་གྲོངས་སུ་ཕྱིན་པ་དང་རྐྱེན་ཆག་བྱུང་བ་ད་འབྲེལ་གཏོགས་ཚང་མ་ལོག་ལ་ཡང་སེམས་གསོ་གནང་ཤག་ལ། ཨ་ནི་དམིགས་བསལ་ད་ད་རེས་ཀྱི་རྐྱེན་ཆག་དེའི་ཁོངས་སུ་ལ་ཡང་གུ་ཇ་རཱཏ་གི་བློན་ཆེན་ཟུར་པ་རུ་པ་ནི། ཨིང་ལན་ལ་ཡང་ད་ཁོ་རང་གི་བཟའ་ཟླ་ཐུག་འཕྲད་འགྲོ་ཡག་གི་དུས་ཚོད་འདི་འདྲས་ཅིག་ལ་ཡང་སྟབས་འཁེལ་བྱས་ཨ་ནི་སྐབས་དེའི་ཐོག་ལ་ཡང་འདས་གྲོངས་སུ་གྱུར་ཡོད་དུས་ཙ་ནས་ཨ་ནི་རྒྱ་གར་གྱི་སྲིད་བློན་རེད། ཨ་ནི་ནང་སྲིད་བློན་ཆེན་རྣམ་པ་གཉིས་ཡང་ཐུག་འཕྲད་དང་སེམས་གསོ་གནང་བ་དེ་འདྲས་བྱུང་ཤག་ད་ག་ནང་བཞིན་ད་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་རྒྱལ་སྤྱིའི་གི་དབུ་ཁྲིད་མང་པོ་ཅིག་གིས་ཐུགས་གསོ་གནང་པའི་ནང་ལོགས་ནས་ཀིང་ཅཱར་ལི་སི་གསུམ་པ། ཨ་ནི་དབྱིན་ཇིའི་སྲིད་བློན་ད་ག་ནང་བཞིན་ཨོ་སི་ཀྲི་ལི་ཡའི་སྲིད་བློན་དང་ཧྥ་རན་སིའི་སྲིད་འཛིན་ལ་སོགས་པའི་གི་ནི་རྒྱལ་སྤྱིའི་དབུ་ཁྲིད་མང་པོ་ཅིག་གིས་ཐུགས་གསོ་གནང་བ་བྱུང་ཤག་ད་འདི་བྱེད་དུས་ཙ་ནས་ད་ད་རེས་ཀྱི་དོན་རྐྱེན་འདིའི་སྐབས་སུ་འདས་གྲོངས་སུ་འགྲོ་མཁན་རེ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 ་ལ་ཡ་ད་ཅིག་ཁ་གསབ་རྒྱ་གར་གྱི་སྒོར་མོ་ཀོ་རོར་རེ་སྤྲད་ཀྱི་ཡིན་ཟེར། ཨ་ནི་སྨན་ཁང་དུ་ལྷག་ཡོད་པ་ཡིན་མིན་ན་སྨན་བཅོས་ཀྱི་གུན་གསབ་སྤྲད་བྱས་ད་ཁོང་ཚོ་ལ་ཡ་དགོས་ངེས་ཅན་གྱི་ཆ་རྐྱེན་ཡིན་ནའི་རེད། རྒྱབ་སྐྱོར་ཆ་ཚང་རག་པ་བྱེད་ཀྱི་ཡིན་ཟེར་བྱས་ཨེར་ཨིན་ཌི་ཡ་གི་བདག་པོ་ད་ཊ་ཊ་གི་ཨ་ནི་ཁ་སོ་རེ་ཊུ་ཊར་ཐོག་ནས་ཡོངས་གྲགས་བྱས་ཤག་མ་ཟད་གནམ་གྲུའི་གི་བརྡབ་སྐྱོན་གྱི་རྐྱེན་པས་ད་སྨན་ཁང་གི་ཁང་པ་གཏོར་སྐྱོན་བྱུང་བ་འདི་འདྲས་ལ་ཡ་ད་བསྐྱར་དུ་བཟོ་སྐྲུན་བྱེད་ཡ་ལ་ཡིན་མིན་ན་ཁོང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བཤད་གནང་ཤག་དེ་རིང་སྤྱི་ཟླ་6་པའི་གི་ཚེས་13་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྫོང་དཀར་ཆོས་སྡེ་གྲྭ་ཚང་གི་ཉེ་ལམ་ཨ་ནི་ཁེ་ན་ཌ་ལ་གསར་དུ་བཞེངས་པའི་ཇོ་བོ་ཝ་ཏི་བཟང་པོའི་གི་ཇོ་ཚབ་ཨ་ནི་སྐུ་བརྙན་ལ་ཨ་ནི་འདུག་སེ་རབ་གནས་འདུག་སེ་གནང་ཡོད་རེད། ཨ་ནི་དེ་རིང་འདུག་སེ་རབ་གནས་གནང་ཡོད་རེད་དེ། ཨ་ནི་སྐུ་བརྙན་དེ་ཉིན་ཤས་རིང་ཨ་ནི་བཞུགས་སྒར་དེའི་ཕོ་བྲང་ནང་ལོགས་ལ་ཨ་ནི་བཞུགས་གདན་འཇགས་ཡ་རེད་ཤག་ད་ག་ནང་བཞིན་གྱི་ཇོ་བོའི་སྐུ་བརྙན་རབ་གནས་དང་ལྷན་དུ་ཨ་ནི་རྫོང་དཀར་ཆོས་སྡེ་གྲྭ་ཚང་གི་མཁན་ཟུར་དགེ་སློང་ཨ་ནི་བྱམས་པ་བཟོད་པ་ལགས་ཨ་ནི་འདུག་སེ་ཐོན་མཇལ་དང་། ད་ག་ནང་བཞིན་གྱི་ཨ་ནི་དགེ་སློང་ཐུབ་བསྟན་ཚེ་རིང་ལགས་ཨ་ནི་མཁན་པོ་གསར་པའི་མཇལ་ཁ་དུ་ཞུས་གནང་སོང་། འདུག་སེ་ཁེ་ན་ཌ་ལ་བཞེངས་པ་ཡིན་ལ། དེ་བཞེངས་གཞི་བཟུང་བྱས་ནས་ཨ་ནི་ད་རེས་དེ་སྐུ་མདུན་ལ་ཕྱག་གནས་ཞུ་ཡས་ཆེད་དུ་བྱས་ཡིན། ད་ཉི་མ་ཁ་ཤས་ཅིག་ཨ་ནི་གཟིམ་ཆུང་ལ་ཉར་གནང་གི་ཡིན་ཟེར་ནས་ཡར་ཉར་བཞུགས་སོང་ཞུ་ཡས་ཡིན། ད་ང་ད་ལྟ་མཁན་པོ་གསར་པ་ད་ཁྱེད་ཉིད་ཟླ་བ་ཁ་ཤས་ཤིག་འགྲོ་གི་ཡོད་མ་རེད། མཁན་པོ་གསར་བཅར་བྱས། མཁན་ཟུར་རིན་པོ་ཆེ་ད་གྲྭ་ཚང་ལོ་10་ཙམ་གྲྭ་ཚང་གི་མཁན་པོ་གནང་ནས་ཕྱག་ལས་ཡག་པོ་ཞུ་གནང་རེད། དེ་རིང་ཐོན་མཇལ་བྱས། དེ་རིང་དམིགས་བསལ་སྐལ་བ་བཟང་པོ་ཞེ་པོ་ཅིག་སྐད་ཆ་ཞུ་དེ་ལ་ད་གོང་དུ་མཁན་ཟུར་རིན་པོ་ཆེ་བཀའ་གནང་བ་ནང་བཞིན་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ཧ་ཅང་གི་སྐུ་གཟུགས་གསལ་ཐང་དང་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ལ་གྲྭ་ཚང་ལ་མཛའ་བརྩེ་ཆེན་པོའི་སྒོ་ནས་དེ་ནི་བའི་མཇལ་ཁ་གནང་། ཨ་ནི་དམིགས་བསལ་གྱི་བཀའ་སློབ་འདི་ལ་ད་ཅིག་ད་ང་ཚོ་དགོན་པ་གྲྭ་ཚང་ཟེར་དེ་ད་ཆོ་ག་ཕྱག་ལེན་གཅིག་པོ་མིན་པའི་བྱས་གཙོ་བོ་དེ་ནི་སྡེ་སྣོད་གསུམ་གྱི་གཞུང་ལ་ཡ་ཐོས་བསམ་སློབ་གཉེར་དང་ཨ་ནི་ཅིག་གི་མདོར་ན་ལུང་རྟོགས་ཀྱི་ཡོན་ཏན་ཡོང་ཡ་ལ་ཡ་ཨ་ནི་དཀའ་ལས་རྒྱག་དགོས་རེད་གསུངས། འོ་དེ་འདྲ་གི་བཀའ་སློབ་བཟང་པོ་ཕེབས་སོང་། དམིགས་བསལ་གྱི་དཔེ་སེམས་ལ་དགའ་བ་ཟད་མི་ཤེས་པ་བྱུང་། རྩ་བའི་ད་རེས་ཀྱི་ཁེ་ན་ཌ་ལ་གསར་དུ་བཞེངས་པའི་ཇོ་བོ་ཝ་ཏི་བཟང་པོའི་གི་ཇོ་ཚབ་སྐུ་བརྙན་འདི་ཨ་ནི་སྤྱི་ལོ་2025་གི་སྤྱི་ཟླ་5་པའི་གི་ཚེས་14་རེས་གཟའ་ལྷག་པའི་ཉིན་ལ་ཨ་ནི་ལྷོ་ཕྱོགས་རྫོང་དཀར་ཆོས་སྡེ་གྲྭ་ཚང་དུ་གདན་ཞུ་གནང་འདུག་ལ། སྐབས་དེ་དུས་ཨ་ནི་གྲྭ་མང་ནས་ཨ་ནི་གསེར་སྦྱངས་སྒྲིལ་ཡ་དང་ད་ག་ནང་བཞིན་གྱི་ན་བཟའ་སྒྲོན་འབུལ་བྱེད་ཞུ་ཡ། ད་ག་ནང་བཞིན་གྱི་ཨ་ནི་མཇལ་ཞུ་ཨ་ནི་གསོལ་འདེབས་གསུང་ཡ་སོགས་ཀྱི་འདི་འདྲའི་གི་བསུ་བ་ཞིག་རྒྱས་པ་ཞིག་གནང་བཞག་ཡང་གྲྭ་ཚང་གི་ངོས་ནས་བོད་ཟླ་5་པའི་ཚེས་5་ཉིན་མོ་ལ་ཨ་ནི་རྒྱལ་བའི་གོ་སྟོན་འཁྲུངས་སྐར་གྱི་ཉིན་མོ་འདུག་སེ་འཁེལ་གྱི་ཡོད་དུས། ཨ་ནི་སྐབས་དེ་དུས་ཀྱི་གྲྭ་ཚང་གི་ངོས་ནས་ཨ་ནི་བདུན་ཕྲག་གཅིག་གི་རིང་ལ་ཨ་ནི་ཇོ་བོའི་སྐུ་བརྙན་དང་ད་ག་ནང་བཞིན་གྱི་ཨ་ནི་ནང་རྟེན་རྙིང་པ་མང་པོ་ཞིག་ད་ལྷོ་ཕྱོགས་ཁག་གི་མི་མང་ལ་ཨ་ནི་འདུག་སེ་ནི་འགྲེམས་སྟོན་དང་ཨ་ནི་མཇལ་ཁ་སོགས་གནང་ཡ་རེད་ཤག་རྩ་བའི་གི་ཇོ་བོ་ཝ་ཏི་བཟང་པོའང་ད་ང་ཚོས་ཀྱི་རྒྱུན་དུ་སྐྱིད་རོང་ཇོ་བོ་སོགས་ཞུ་གི་ཡོད་རེད། ད་འདི་དང་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་བར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་འདུག་སེ་དེ་སྔ་ནས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། གཙོ་བོ་དེ་ཨ་ནི་གོང་ས་སྐུ་ཕྲེང་5་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་གི་སྐབས་སུ་འདི་འདྲ་བྱུང་བ་ཞིག་ཡིན་པ་དང་། ད་ག་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་7་པ་8་པ་སོགས་ནས་གསོལ་འདེབས་འདི་འདྲའི་ལྗགས་རྩོམ་འདི་འདྲ་ཡང་གནང་ཡོད་པ་རེད་འདུག་ཨ་ནི་ཕྱི་ལོ་1959་འི་ལོ་ལ་ད་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་པའི་རྗེས་སུ་ད་ཇོ་བོ་སྐུ་བརྙན་འདི་ད་རྫོང་དཀར་ཆོས་སྡེ་གྲྭ་ཚང་ནས་བལ་ཡུལ་བརྒྱུད་བྱས་ཨ་ནི་འདུག་སེ་རྒྱ་གར་ནང་གདན་འདྲེན་ཞུས་གནང་བ་ཞིག་དང་། ཨ་ནི་ཕྱིས་སུ་ཨ་ནི་ཕྱི་ལོ་1960འི་ནང་ལོགས་ལ་ཨ་ནི་གོང་ས་མཆོག་གིས་ཨ་ནི་ ཐུགས་དམ་གྱི་རྟེན་དུ་གཟིམ་ཆུང་དུ་གདན་འདྲེན་ཞུས་གནང་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་གཟིམ་ཆུང་ནང་ལོགས་ལ་ཨ་ནི་བཞུགས་མུས་རེད་འདུག། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་ད་ག་ནང་བཞིན་རྒྱལ་གླུའི་གདངས་རོལ་དང་བཅས་པ་ཚད་ལྡན་གཅིག་གྱུར་ཡོང་ཡག་ལ་ཡང་ཨ་ནི་བཀའ་ཤག་དང་སྤྱི་འཐུས་ཀྱི་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་ཤག། ད་དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གྲོས་ཚོགས་ཚོགས་དུས་དགུ་པའི་གི་གྲོས་ཆོད་ཡིག་ཆ་59པའི་དགོངས་དོན་གཞིར་བཟུང་བྱས་རྗེས་ཨ་ནི་དེ་སྔ་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་གི་སྙན་ཐོ་མཇུག་སྐྱོང་གནང་ཡག་རེད། ད་ག་ནང་བཞིན་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་ཨ་ནི་བཟོ་དབྱིབས་ཚོན་མདོག་མ་ཟད་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུའི་གདངས་རོལ་རིང་ཐུང་དང་བཅས་པ་ནི་ཚད་དང་ལྡན་པ་གཅིག་གྱུར་ཞིག་ཡོང་ཡག་གི་ཆེད་དུ་ཡང་ད་རྩ་འཛིན་ལམ་སྟོན་གྱི་ཟིན་བྲིས་བཟོ་ཡག་ཆེད་དུ་ནི་ཚོགས་གཙོ་གྲུབ་པའི་སྤྱི་འཐུས་གཉིས་བྱས་ནི་བཀའ་ཤག་གི་སྐུ་ཚབ་གཅིག་བྱས་ནས་མི་འགྲོ་གསུམ་ལས་གྲུབ་པའི་ཚོགས་ཆུང་ཅིག་ཆེད་འཛུགས་གནང་དགོས་པ་གསལ་བའི་དགོངས་དོན་གཞིར་བཟུང་བྱས་རྗེས་ནི་ཚོགས་གཙོ་གྲུབ་པའི་ཕྱི་ལོ་2025ཟླ་བ་4པའི་ཚེས་18ཉིན་གང་ནི་ཚོགས་ཆུང་དེའི་མི་འགྲོ་ལ་ཡང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་རེད། ནི་སྤྱི་འཐུས་ཚེ་རིང་ལྷ་མོ་ལགས། ནི་བདེ་སྲུང་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་རྣམ་དག་ལགས་བཅས་རྣམ་པ་གསུམ་བསྐོ་བཞག་གནང་བཞག། སོང་ཙང་ད་ཁ་སང་ཕྱི་ཟླ་6པའི་ཚེས་12ཉིན་རྒྱབ་ལ་ཡང་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་རྣམ་པ་གཉིས་རེད། ཨ་ནི་བཀའ་ཤག་གི་སྐུ་ཚབ་བཅས་དངོས་སུ་ལྷན་འཛོམས་གནང་བའི་ཐོག་ནས་ཨ་ནི་ཚོགས་ཆུང་དེའི་ཚོགས་གཙོ་ལ་ཡང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་དང་ཨ་ནི་དྲུང་ཆེ་དེ་སྤྱི་འཐུས་ཚེ་རིང་ལྷ་མོ་ལགས་བྱས་རྗེས་ཨ་ནི་སྤྱི་མོས་ཐོག་བསྐོ་བཞག་གནང་བཞག་ལ། ཨ་ནི་དེའི་རྗེས་ད་ག་རང་ལ་ཡང་ཨ་ནི་ཚོགས་ཆུང་གི་ཚོགས་མི་རྣམ་པས་སྔོན་ལ་ཡང་ཚོགས་གཙོའི་རྩ་ལ་བཅར་བྱས་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ལམ་སྟོན་ཞུས་གནང་བའི་ཐོག་ནས་ཨ་ནི་ཚོགས་ཆུང་གི་ལས་དོན་དངོས་སུ་དབུ་འཛུགས་གནང་བཞག། དེ་དང་འབྲེལ་བྱས་ཨ་ནི་ཚོགས་ཆུང་དེའི་ཕྱག་ལས་ཀྱི་གྲུབ་དོན་སྙན་ཐོ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་མ་ཚོགས་པའི་སྔོན་ལ་ཡང་ཨ་ནི་ཚོགས་དྲུང་ལས་ཁུངས་སུ་འབུལ་དགོས་ཡ་ཞིག་ཆགས་ཀྱི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རང་རྣམ་གསར་པ་བོད་དང་བོད་མིའི་མགྲིན་ཚབ་ཅེས་པ་དེ་བོད་ཡིག་ཐོག་ལ་ཡང་བསྒྱུར་གྲུབ་ནས་ཨ་ནི་རིང་མིན་བོད་ཀྱི་དཔེ་མཛོད་ཁང་ནས་འགྲེམས་སྤེལ་གནང་ཡ་རེད་ཤག། ཨ་ནི་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་སྐུ་མདུན་ཁོང་རང་ཉིད་ཀྱི་ད་རྣམ་ཐར་གསར་ཤོས་དབྱིན་སྐད་ཀྱི་ཞལ་བྱང་ལ་ཡང་Voice for Voiceless ད་བོད་སྐད་དུ་བོད་དང་བོད་མིའི་མགྲིན་ཚབ་ཅེས་པ་དེ་ཨ་ནི་བོད་པའི་ལོ་ཙཱ་བ་རྒན་ཆུང་ཚེ་རིང་ལགས་ཀྱིས་བསྒྱུར་གནང་རྗེས་ཨ་ནི་མི་རིང་བར་སྐུ་མདུན་ད་ཅིག་ཕྱི་ཟླ་7པའི་ཚེས་པ་6ཉིན་ལ་ཡང་གོ་སྟོན་འཁེལ་གྱི་ཡོད་པར་སོང་ཙང་གོ་སྟོན་གྱི་སྔོན་ལ་ཡང་ཨ་ནི་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་དང་འགྲེམས་སྤེལ་གྲུབ་པ་གནང་ཡ་རེད་ཤག། ཨ་ནི་ད་ལོ་ཙཱ་བ་ཁོང་རང་ཉིད་ཀྱིས་གསུང་ཡ་བྱས་པ་ཡིན་པ་ཡིན་ན་ཨ་ནི་མཛད་རྣམ་འདི་བོད་བསྒྱུར་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡང་མཛད་རྣམ་དེའི་ལེའུ་ཆ་ཚང་དེ་ཁ་སྣོན་ཡིག་ཆ་དང་བཅས་པ་ནི་ཕབ་བསྒྱུར་གྱི་ཐོག་ལ་ཡང་བོད་ཡིག་དང་དབྱིན་ཇིའི་སྐད་ཡིག་གཉིས་ཀའི་ཐོག་ལ་ཡང་མཁས་པ་དང་ནང་བཞིན་བོད་ཡིག་དང་རྒྱ་ཡིག་གཉིས་ཀའི་ཐོག་ལ་ཡང་མཁས་པ། མ་ཟད་ད་བོད་ཡིག་དང་ཧིན་དི་སྐད་གཉིས་ཀ་ལ་མཁས་པ། བོད་ཀྱི་རིག་གཞུང་སྐད་ཡིག་དང་བཅས་པའི་ཐོག་ལ་ཡང་མཁས་པ་མང་པོས་ཞུ་དག་རིམ་པ་ཁྱོན་ཐེངས་10ལྷག་གནང་བའི་བརྒྱུད་རིམ་འདི་འདྲ་ཞིག་གི་ཐོག་ནས་ཨ་ནི་མཐའ་མའི་གཏན་འབེབས་གནང་ཡོད་པ་གསུངས་གནང་ཤག་ལ། ཨ་ནི་ཕྱག་ལས་འདིའི་གི་བརྒྱུད་རིམ་ཆ་ཚང་ལོགས་ལ་ཡང་ད་འབྲེལ་ཡོད་དགའ་ལྡན་ཕོ་བྲང་ཡིག་ཚང་གི་བཀོད་སྒྲིག་དང་གཟིགས་རྟོག་གནང་བ་མ་ཟད། ཨ་ནི་མ་དཔེ་དབྱིན་ཇིའི་ཐོག་རྩོམ་སྒྲིག་གནང་མཁན་སྐུའི་གསུང་སྒྱུར་དགེ་བཤེས་ལྷ་རམས་པ་ཐུབ་བསྟན་སྦྱིན་པ་ལགས་ཀྱིས་སྔ་རྗེས་ཐེངས་མ་གཉིས་གཟིགས་ཞིབ་ག་སུ་རེད་ཞིབ་གཟིགས་གནང་ཡོད་པ་ཡང་འཁོད་གནང་ཤག། ཁ་སང་ཕྱི་ཟླ་6པའི་གི་ཚེས་12ཉིན་གྱི་སྔ་དྲོ་ཆུ་ཚོད་7དང་སྐར་མ་45འི་ཐོག་ལ་ད་གཡུང་དྲུང་བོན་གྱི་བསྟན་པའི་སྲོག་ཤིང་སྐྱབས་རྗེ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་ད་དགུང་གྲངས་101གི་ཐོག་ལ་བལ་ཡུལ་དུ་དགོངས་པ་རྫོགས་པའི་གནས་ཚུལ་དུ་ཐོན་ཡོད་རེད། རིན་པོ་ཆེ་ཡིན་ན་གློ་བུར་དུ་དགོངས་པ་རྫོགས་པ་ཞིག་དེ་འདྲ་ཆགས་ཀྱི་མི་འདུག། གང་ཡིན་ཟེར་ན་སྤྱི་ཟླ་4པ་གི་ཚེས་26ཙམ་ནས་ད་སྙུང་གཞི་དུ་བཞེས་བྱས་ཨ་ནི་སྨན་པ་བསྟེན་གཏུགས་བྱས་ཡིན་ན་རེད། ད་ག་ནང་བཞིན་སྨན་བཅོས་དུ་བྱས་གནང་འདུག་སྟེ་དགུང་ལོའི་བབ་ཀྱི་དང་བསྟུན་བྱས་ཨ་ནི་ཕན་ཐོགས་མ་བྱུང་བར་ཨ་ནི་བལ་ཡུལ་དུ་ད་ད་ལྟ་ཁོང་རང་ཉིད་ཀྱིས་བཏབ་པའི་ད་དབེན་པའི་གནས་བྱེ་མ་རི་ཁྲོད་དུ་དུ་དགོངས་པ་རྫོགས་པ་ཞིག་ཆགས་འདུག། ད་རིན་པོ་ཆེ་ཁོང་གི་ད་ལོ་རྒྱུས་དང་ད་མཛད་རྗེས་ཡིན་ན་ད་དངོས་གནས་དཔེ་མང་པོ་ཞིག་རེད་ཤག། ད་ཡིན་པ་ཡིན་ན་ད་རེས་ང་ཚོ་འདི་ལ་ནི་མཛད་རྗེས་དང་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན་ད་རིན་པོ་ཆེ་ཡིན་ན་ད་འཁྲུངས་ས་དེ་ཡིན་ན་ཞང་ཞུང་སྒོ་པའི་ས་གནས་ད་ལྟ་ཁམས་རྙིང་ལབ་ཡག་གི་ཡུལ་དུ་འཁྲུངས་ཤག། ཨ་ནི་ཡབ་བགྲེས་པོ་པ་སངས་དང་ཡུམ་གདོང་ས་སྒང་ཆུང་གཉིས་ཀྱི་ཨ་ནི་སྲས་སུ་སྤྱི་ལོ་1926ལོ་ལ་འཁྲུངས་པ་ཞིག་ཆགས་ཀྱི་འདུག། ད་དམ་པ་ཁོང་ར་བ་ཅིག་གི་ལོ་རྒྱུས་ར་བ་ཅིག་ཆ་མཚོན་པ་ཡིན་ན་ད་ཁོང་ཆུང་དུས་ཀྱི་ལོ་རྒྱུས་ད་མང་པོ་ཞིག་འདུག་སྟེ་ད་དེ་ཞུ་མ་དགོས་པའི་ཐོག་ནས་ད་ལྟ་ཕྱིས་སུ་ད་རིན་པོ་ཆེ་ཁོང་ཡིན་ན་དབྱིན་ཡུལ་དུ་ཕེབས་ནས་ད་ལོ་གསུམ་བར་དུ་ད་ག་རེ་ཟ་དབྱིན་ཡིག་ད་སློབ་གཉེར་གནང་ཡ་དང་ད་ག་ནང་བཞིན་གྱི་དབྱིན་ཇི་གི་རྒྱལ་ས་ལོན་ཌོན་མཐོ་སློབ་ཏུ་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་བཤད་ཁྲིད་གནང་ཡ་དེ་འདྲའི་གི་མཛད་རྗེས་ཡང་བསྐྱངས་ཤག། ད་ག་ནང་བཞིན་གྱི་སྤྱི་ལོ་1964ལོ་ལ་ད་ ཡ་དབྱིན་ལན་ནས་ཚུར་ད་རྒྱ་གར་དུ་ཚུར་ཕེབས་བྱས་ཨ་ནི་ད་ལྟ་དོལ་པོའི་ཕྱོགས་ནས་ད་བོན་གྱི་དཔེ་ཆ་མང་པོ་ཅིག་ད་པར་སྐྲུན་ཞུས་བྱས་འཛམ་གླིང་གི་ད་ཤར་ནུབ་གང་སའི་གི་རྒྱལ་ཁབ་ཀྱི་ད་དཔེ་མཛོད་ནང་ལོགས་ལ་དུ་འགྲེམས་སྤེལ་བྱེད་ཡ་བྱས། དེ་ནས་ཕྱི་ལོ་1767་ལོ་ལ་ཡང་ཧི་མ་ཅལ་གྱི་མངའ་སྡེ་ཡི་ད་ལྟ་ང་ཚོ་རྡོ་ལན་ཅི་གི་ས་ཆ་དེ་ལ་ད་ལྟ་བོན་གཞིས་ཐོ་རྒྱལ་དུ་གསར་པ་དུ་ཕྱག་བཏབ་ཡ་བྱས། ཨ་ནི་ད་ད་ལྟ་བར་དུ་ཁོང་གིས་ཨ་ནི་ཕྱག་དཔེ་འདྲ་བོ་ཆ་མཚོན་པ་ཡིན་ན་ད་བོན་གྱི་མདོ་སྔགས་སེམས་གསུམ་གྱི་འགྲེལ་པ་དང་ད་ག་ནང་བཞིན་གྱི་ལོ་རྒྱུས་རྒྱལ་རབས་ལོ་རྒྱུས་ཨ་ནི་བཟོ་རིག་གི་རྣམ་གཞག་སོགས་ད་གསུང་འབུམ་པོ་ཏི་མང་པོ་ཞིག་འདུག་སེ་ལྗགས་རྩོམ་ཡང་འདུག་སེ་གནང་འདུག་དེ་ནས་ཕྱི་ལོ་2024་གི་སྤྱི་ཟླ་12་ཀྱི་ནང་ལོགས་ལ་ད་རིན་པོ་ཆེ་ཁོང་གིས་ད་གྱ་སྟོན་དང་སྟབས་བསྟུན་བྱས་ད་ཁོང་གི་སྐུ་ཚབ་ཁག་ཅིག་ད་བཞུགས་སྒར་དུ་ཆེད་དུ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཏུ་མཇལ་ཁ་ཞུ་ཡག་ཏུ་ཕེབས་གནང་འདུག་ད་དེའི་སྐབས་དེ་ལ་རིན་པོ་ཆེ་ཁོང་ཡིན་པ་ཡིན་ན་ད་ད་ལྟའི་དགུང་ལོའི་བབ་དང་བསྟུན་ནས་དུ་བཅར་མ་ཐུབ་དུས་སྐུ་ཚབ་ཚོགས་ཆུང་ཞིག་ཏུ་བརྒྱུད་ནས་ད་གོང་ས་མཆོག་ལ་ག་རེ་ཞུས་འདུག་ཞུས་པ་ཡིན་ན། ད་རིན་པོ་ཆེ་མཆོག་ནས་ཕྱི་ལོ་1961་ལོ་ལ་ཨ་ནི་གོང་ས་མཆོག་དང་ཨ་ནི་དུ་ཐོག་མར་གྱི་མཇལ་འཕྲད་དེ་བྱས་པ་ནས་བཟུང་བྱས་ཨ་ནི་རིན་པོ་ཆེ་ཁོང་གིས་ད་མགོན་པོ་གོང་ས་མཆོག་གི་ད་བཀའ་དགོངས་ནམ་དུས་ཤར་བསྐྱོད་དུ་བྱེད་ཀྱི་ཡོད། གཡུང་དྲུང་བོན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གང་ལེགས་ཅིག་འདི་འདྲ་གནང་ཡོད། ད་ཡོང་རྒྱུའི་གི་ཕྱི་ལོ་2025་ལོ་གི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་90་ལ་ཨ་ནི་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རིན་པོ་ཆེ་ཁོང་ཡིན་ཡང་ཨ་ནི་དགུང་ལོ་100་དུ་ཕེབས་ཀྱི་ཡོད་པར་བརྟེན་བྱས་ཨ་ནི་མགོན་པོ་མཆོག་ཨ་ནི་སྐུ་ཚེ་ཡུན་རིང་བརྟན་ཡག་ཆེད་དུ་མཎྜལ་སྐུ་གསུང་ཐུགས་རྟེན་དང་ད་ག་ནང་བཞིན་ཐུགས་སྨོན་ཤིས་ཚིག་ཕུལ་བ་དང་ཆབས་ཅིག་བྱས་མགོན་པོ་མཆོག་གིས་ཨ་ནི་ཐུགས་སྨོན་སྐྱབས་འཇུག་ཏུ་གནང་སྐྱོང་ཡོང་བའི་ཆེད་དུ་ཨ་འདུག་སེ་སྐུ་ཚབ་ཚོགས་ཆུང་ཅིག་ཏུ་བཅར་ཡོད། ད་རེས་དུ་འོ་དེ་འདྲས་བྱས་གསུངས་གནང་ཤག་ཡང་སྐབས་དེ་དུས་གོང་ས་མཆོག་གིས་ད་རིན་པོ་ཆེ་གིས་ཁོང་གི་གྱ་སྟོན་བརྟན་བཞུགས་དང་བསྟུན་ནས་ཡང་བཀའ་ཡིག་ཅིག་དེ་འདྲས་སྩལ་གནང་ཤག་བཀའ་ཡིག་འདིའི་ནང་ལོགས་ལ་ཞུས་པ་ཡིན་ན་ད་མགོན་པོ་མཆོག་ནས་མགོན་པོ་གང་ཉིད་མཆོག་ད་ག་ལ་རེད། མཆོག་གིས་ད་ཆོས་གྲོགས་ད་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་དེ་ཨ་ནི་དགུང་གྲངས་100་ཐམ་པ་དུ་ཕེབས་ཀྱི་ཡོད་རེད། གྱ་སྟོན་གྲ་སྒྲིག་གནང་བ་དེ་ལ་ཨ་ནི་ཡི་རང་བསྔགས་བརྗོད་དང་ཨ་ནི་མཛའ་བརྩེའི་འཚམས་འདྲི་བཅས་དེ་འདྲ་ཡོད། རིན་པོ་ཆེ་ཁོང་ལྟ་བུ་རུ་ཆ་མཚོན་པ་ཡིན་ན་ད་གོང་ས་མཆོག་གི་ད་ངོ་ཤེས་རྙིང་པ་ཞིག་དང་ཐུགས་འདྲིས་ཆེན་པོ་ཡོད་མཁན་ཞིག་ཡིན། ད་ག་ནང་བཞིན་བོད་ཀྱི་བསྟན་པ་འཛིན་ཡ་དང་བཅས་པའི་ཐོག་ནས་ཡང་མཛད་རྗེས་ཆེན་པོ་དུ་བཞག་གནང་ཡོད་རེད། དེ་སོང་ཙང་མཛད་རྗེས་དེ་གས་ཀྱི་ཐོག་ལ་ད་རྗེས་འཇུག་པ་རྣམས་ནས་ད་མཇུག་སྐྱོང་བྱ་ཡ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་ཏུ་ཟེར་ཕེབས་གནང་ཡོད་རེད། ཡང་ད་ག་ནང་བཞིན་གྱི་ཨ་ནི་སྐབས་དེ་དུས་ཡང་རིན་པོ་ཆེ་གི་གྱ་སྟོན་དང་འབྲེལ་ནས་ད་ཆོས་ལུགས་ཁག་གི་བླ་ཆེན་གྱི་ཁག་གིས་ཀྱང་དུ་གསུང་འཕྲིན་ཞིག་ཏུ་སྩལ་གནང་ཡོད་རེད་ལ། དཔེ་བཞག་ཡོད་ན་ད་སྐབས་དེ་དུས་ཀྱི་སྨན་བླའི་ཁྲི་འཛིན་རིན་པོ་ཆེ་མཆོག་དང་ས་སྐྱ་གོང་མ་རིན་པོ་ཆེ་མཆོག་ད་ག་ནང་བཞིན་དགའ་ལྡན་ཁྲི་རིན་པོ་ཆེ་བློ་བཟང་རྡོ་རྗེ་རིན་པོ་ཆེ་མཆོག་དེ་བཞིན་ད་སི་ཏུ་རིན་པོ་ཆེ་མཆོག་དང་ཨ་ནི་ཇོ་ནང་རྒྱལ་ཚབ་མཆོག་ཨ་ནི་ཞེ་ཆེན་རབ་འབྱམས་པ་རིན་པོ་ཆེ་མཆོག་བཅས་ནས་ད་གསུང་འཕྲིན་ཞིག་ཏུ་སྩལ་གནང་ཡོད་རེད། མཚམས་འདི་ནས་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཨ་ནི་སང་ཉིན་རེས་གཟའ་སྤེན་པའི་ཉིན་ལ་ཡང་ང་ཚོ་བོད་ཀྱི་རླུང་འཕྲིན་གྱི་པོ་ཌི་ཀ་སི་དམིགས་བསལ་ལས་རིམ་འདིའི་ཐོག་ལ་ཡིན་པ་ཡིན་ན། སྐུ་མདུན་གྱི་གོ་སྟོན་སྲུང་བརྩི་དང་འབྲེལ་བའི་ཐོག་ནས་ཧི་མ་ལ་ཡའི་རི་རྒྱུད་ཁུལ་ལ་ཡང་སྐུ་མདུན་གྱི་ག་སོ་རེད་ད་ཅིག་མཛད་འཆར་ག་རེ་བསྐྱངས་ཡོད་མེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་རྣམ་པ་ཚོ་དང་སྐུ་མདུན་བར་ལ་ཡང་དད་པ་དམ་ཚིག་ག་རེ་ཡོད་མེད་སོགས་ཀྱི་སྐོར་ལ་ཡང་ད་ང་ཚོའི་གསེར་ཀོང་མཚན་ཞབས་རིན་པོ་ཆེ་ལྷན་དུ་ལ་ཡང་ཅིག་ག་སོ་རེད་གླེང་མོལ་ཞུས་པའི་ལེ་ཚན་ཅིག་སང་ཉིན་རྒྱང་སྲིང་ཞུ་གི་ཡིན། སོང་ཙང་རྣམ་པ་ཚོས་དུས་ཐོག་ལ་ཡང་གསན་གཟིགས་གནང་ཡ་མ་བསྙེལ་གནང་རོགས་གནང་། དེ་རིང་ནས་མཉམ་དུ་རྩེ་བའི་སྐབས་ལ་ཡ། བློ་བཟང་ནོར་བུ་ལགས་ང་ཚོའི་ཡ་ད་ཁོ་རང་སྒོར་བླུག་མཁན་དེ་རེད། ཁོ་རང་གིས་བླུག་པའི་སྐབས་ལ་ཡ། འདི་ག་ཚོད་གལ་ཆེན་པོ་ཡིན་པ་འདི། གསར་འགྱུར་བརྒྱུད་རིམ་གྱི་ཐོག་ནས། རྩེད་མོ་རྩེད་འགྲན་གྱི་འདིའི་ནང་ལ་གཞན་དག་ལ་ཁོང་ཚོ་ལ་ཡ་ལོ་རྒྱུས་ཞེ་དྲག་བཤད་ཀྱི་ཡོད་མ་རེད། འདི་བསྟན་གྱི་ཡོད་རེད། ད་ཁོང་ཚོས་ཅིག་ག་རེ་རྒྱལ་སྤྱིའི་སྟེང་ལ་ཡ་བོད་པའི་གི་ད་སྒོར་བླུག་པ་ཐེངས་དང་པོ་འགྲོ་ཞིག 1981 གི་སྤྱི་ཟླ་དང་པོའི་ཕལ་ཆེར་ངས་ནོར་མེད་ན་ཚེས་23་རྒྱལ་ཡུམ་དམ་པ་དགོངས་པ་རྫོགས་རེད། དེའི་དགོངས་པ་རྫོགས་པའི་རྗེས་དེ་ལ་ཨ་ནེ་གཅིག་གིས་ད་ནུ་སྤྱི་བཏང་མི་ སྐད་གྲགས་ཅན་ད་གཟི་བརྗིད་ཅན་ད་ཅིག་བྱས་རྗེས་ཆེན་པོ་དེ་ཚོའི་མིང་ཐོག་ལ་དྲན་རྟེན་ཆེད་དུ་ལ་ཨ་ནི་ཅིག་གི་ད་ལམ་ཁ་མིང་རེད། ཁང་པའི་མིང་རེད། མཐོ་རིམ་སློབ་གྲྭའི་མིང་རེད། རྩེད་མོའི་ཐོག་ནས་མིང་ཡོད་རེད། དེ་དུས་ཨ་ནི་ངས་ད་ལྟ་གཅིག་དེ་ད་ལྟ་ང་ཚོ་བོད་ཁྱིམ་གྱི་ཨ་ནི་རྩིས་པ་ཆེན་མོ་ཇོ་བོ་ཚེ་རིང་ལགས་ཞུ་མཁན་ཞིག་ཡོད་རེད། ཁོ་རང་ཨ་ནི་སྤྱིར་བཏང་གི་རྒྱུས་ཡོད་ཆེན་པོ་བྱས་དང་ཁོ་རང་བརྒྱུད་བྱས་ཨ་ནི་དེའི་གཡས་གཡོན་ད་ཁོང་ཚོ་ད་ལྟ་གངས་སྐྱིད་ནས་ཀརྨ་ལགས་བྱས། དེ་ནས་ཀྱི་སྨན་རྩིས་ཁང་ནས་ཚེ་རིང་བཀྲ་ཤིས་ལགས་བྱས། ཨ་ནི་འཇམ་དབྱངས་ནོར་བུ་ལགས་དེའི་ནང་ཡོད། ང་ཚོ་ཕ་གིར་འཛོམས་བྱས་ད་དེ་རྒྱལ་ཡུམ་ཆེན་མོའི་དྲན་རྟེན་ཆེད་དུ་ལ་རྐང་རྩེད་སྤོ་ལོ་གཅིག་འགྲན་བསྡུར་བྱེད་དགོས་འདུག་འདི་དྲན་རྟེན་ད་འདུག་ཕྱིས་སུ་བལྟས་མི་འདུག་འདི་ཞེ་པོ་ཅིག་རླབས་ཆེན་རེད་ཤག་བྱིས་སེམས་ཟེར་དུས་རྒྱལ་ཡུམ་ཆེན་མོ་ལམ་སང་དྲན་དྲན། སྤྱིར་བཏང་ནས་སྤྱི་ཟླ་3་པའི་ཏ་རིག་5་དེ་རྒྱལ་ཡུམ་ཆེན་མོའི་གི་ད་ཅིག་དྲན་རྟེན་གྱི་ཉིན་མོ་ཞིག་རེད་དེ། ཨ་ནི་དེ་ག་ཟེར་ན་ཅིག་ཚོགས་འདུ་རུ་དེ་ཚོགས། ཨ་ནི་མཛད་སྒོ་རུ་ཚོགས། ཁོ་ཡལ་འགྲོ་དང་ད་རྒྱལ་ཡུམ་ཆེན་མོ་ཟེར་དེ་ད་ལྟའི་ཚེ་གི་འགྲན་ཟླ་དེ་ད་ཡོངས་གྲགས་རུ་ཅིག་དེའི་དྲན་རྟེན་དངོས་གནས་ཅིག་བྱས་རྗེས་ཆེན་པོ་བྱས་ཙང་ད་ནས་ཨ་ནི་ང་ཚོ་ཕ་གིར་ད་ཚོགས་ཆུང་ཅིག་བཟོ་འདུག་ཨ་ནི་ཚོགས་པ་བཙུགས། ཚོགས་པ་དེའི་ཚོགས་གཙོ་དེ་ངས་ཨ་ནི་འཇིགས་མེད་ལགས་ད་ལྟ་ཚ་རོང་འཇིགས་མེད་ལགས་ཟེར་མཁན་ཅིག་ཡོད་རེད། ཁོ་རང་ད་གཙོ་བོ་ཅིག་ཚོགས་གཙོ་བྱས། ད་དེའི་སྒང་ད་གསོལ་རས་སྤྲད་དགོས་རེད། གསོལ་རས་དེ་ལ་ཨ་ནི་ད་ག་འདྲས་སྤྲད་པ། ཨ་ནི་རྒྱལ་ཡུམ་ཆེན་མོ་དྲན་ག་ས་དྲན་རྟེན་གསེར་གྱི་གཟེངས་རྟགས་ཟེར་རྟགས་དེ་རྟགས་མ་དེ་དེ་དུས་ད་མི་ག་རེ་གཙོ་བོར་ག་རེ་ཟེར་སྐབས་དེ་རེད་པ། རྟགས་མ་དེ་ང་ཚོའི་བོད་པའི་གི་ཆ་རྐྱེན་ཡོད་པ་ཞིག་ཅིག་ག་རེ་ཡིན་པའི་རི་མོ་ག་རེ་ཡིན་ནའི་ཨ་ནི་དེ་ཕ་གིའི་ད་ལྟ་བསྟན་བཤིག་བཟོ་གྲྭའི་གི་དབུ་བླ་ཆེན་མོ་པད་མ་རྡོ་རྗེ་ལགས་ཞུ་མཁན་ཅིག་ཁོ་རང་ད་དེ་འདྲ་བྱེད་མི་ཚོགས་ཆེན་པོ་ཞེ་པོ་རེད། ངས་དེ་དུས་ཞུ་ཁོ་རང་ལ་ཨ་ནི་བཀའ་འདྲི་ཞུས། ཨ་ནི་ཁོ་རང་དེར་བཟོ་ཐུབ་ཀྱི་རེད། ཨ་ནི་དེའི་སྐབས་དེ་ཨ་ནི་བོད་པའི་གི་བུམ་པ་རང་བྱས། ཨ་ནི་དེ་ལ་ཨ་ནི་གང་དེ་ནི་དངུལ་གྱི་དེ་ཚོ་བཏང་། ཨ་ནི་གསེར་བྱས། ཨ་ནི་སྤྱིར་བཏང་རག་ལ་གསེར་ཚ་བཏང་བྱས། ཨ་ནི་མཐའ་ཚང་མ་ཅིག་དངུལ་བྱས། ཨ་ནི་དེའི་དཀྱིལ་དེ་ཨ་ནི་ད་ལྟ་མདུན་དེ་རྒྱལ་ཡུམ་དམ་པ་དེ་གི་སྐུ་པར་དེ་ཡོད་རེད། འབུར་འདོན་རྒྱུ་ཅིག་དེ་རྗེས་ལ་ལྷ་ལྕམ་སྐུ་ཞབས་དེ་ངའི་ཨ་མ་ལགས་འདྲ་པོ་མི་འདུག་དེ་ཁྱེད་ཚོ་འགྱུར་བ་བཏང་རོགས་ཟེར་བྱས་ང་ཚོ་བཀའ་ཕེབས་པ་དེ་ཏོག་ཙམ་འགྱུར་བ་བཏང་ཡོད་རེད། རྒྱབ་ལོགས་དེ་མཐུན་པ་སྤུན་བཞི་བྱས། དེ་རིན་པོ་ཆེ་གི་རྒྱན་ཆ་མང་པོ་ཞེ་པོ་ཅིག་ཡོད་རེད། རིན་ཆེན་རིལ་བུ་དེ་འདྲས་རིན་ཆེན་ག་ས་རིན་ཆེན་རིགས་དེ་འདྲས་དེ་ག་ཚང་མ་བསྐུར་གྱི་ཡིན་ཙང་བྱས། ད་སྐབས་དེ་དུས་ཕལ་ཆེར་ཁྲི་2་ལྷག་གནས་ཡོད། ད་བོད་པའི་ད་ལྟ་རྟགས་མ་དེ་དམིགས་བསལ་ཅིག་ཁྱད་ཆོས་ཅན་ཅིག་བྱས། འདི་ད་ཕྱི་ལོགས་ལ་ཐག་རིང་པོ་འགྲོ་ཡ་ལ་ཡང་ཅིག་ཁོ་ཡི་དངུལ་དང་དེ་གསེར་དང་དེ་འདྲ་བྱེད་དུས་རྡ་རམ་ས་ལ་རང་དང་ང་ཚོ་ལྡེ་ར་ལྡུན་ཐེངས་གཅིག་འགྲོ་དུས་ཕ་གིར་ཁྱད་ཆོས་སྤྲད་པ་དེ་འདྲ་བྱུང་ཡོད་རེད། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་འདི་བྱིས་སེམས་ཀྱི་ས་ཆ་མང་པོ་ཞེ་པོ་ཅིག་སོ་སོའི་ནས་རྩེད་མོའི་རུ་ཁག་བཟོས་དེ་ལ་ཁྱད་པར་ཞེ་པོ་ཕྱིན་ཤག་སྤུ་གུ་རྩེད་མོ་རྩེ་མཁན་ཅིག་དང་པོ་དེ་དམིགས་ཡུལ་ཅིག་ད་རྒྱལ་ཡུམ་ཆེན་མོ་དེ་ཡོད་པ་རེད། ང་རྗེས་མ་རྒྱལ་ཡུམ་ཆེན་མོ་དེ་ལ་རྩེ་ཡ་ཡིན་ད་ཟེར་བ་ཅིག་རྒྱལ་ཡུམ་ཆེན་མོ་རྩེ་ཟེར་བ་ཅིག་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་ད་དུང་ད་ང་ཚོ་བོད་པའི་ད་ཚད་འདིར་དེ་ལས་ད་མཐོ་བ་ད་རྒྱ་གར་ནང་རྩེ་ཡ་ཡོད་རེད། དེ་ནས་ཕྱི་རྒྱལ་ཁག་དུང་ཕྱི་རྒྱལ་ཁག་རྩེ་ཡ་ཡོད་རེད། དེ་དམིགས་ཡུལ་ཟིན་ཚར་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ཕྱི་རྒྱལ་ལ་ཚོ་བོད་པ་མི་10་ཡོད། ཨ་ནི་མི་ རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ། རྒྱལ་བའི་དགོངས་པ་འགྲུབ། ཕ་ཡུལ་རང་དབང་ཐོབ། ཆ་ཆུ་ཤ་མར་སོགས། སློབ་གྲྭ་དཔེ་དགའ་བོ་རེད། ཨ་མ་ཡང་ཅིག་དཀའ་ལས་ཤུགས་རྒྱབ་རྒྱབ་སྐྱོར་ཤུགས་ཆེ་རེད། ནི་པཱ་ལགས་འགྲོ་ན་མཚམས་མཚམས་ད་དགོང་དྲོ་རྟག་པར་འགྲོ་ཡ་ཨེ་འདྲ་རུ་རྩེ་རྒྱུ་ཡོད་ད་དེ་ཨེ་འདྲ་རུ་བྱེད་རྒྱུ། དཀའ་ལས་མི་བྱེད་ཡོད་མ་རེད། དཀའ་ལས་མ་བྱེད་མ་རེད། དཀའ་ལས་རྒྱག་རེད་ད། མ་རེད། དཀའ་ལས་མི་བྱེད་ཡོད་མ་རེད། བཀྲ་ཤིས་བདེ་ལེགས་ཞུ། ཕལ་ཆེར་98་སྔོན་ལ་ བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་ཟེར་ཏེ་Tibetan National Football Team ཟེར་མཁན་བྱུང་མྱོང་མི་འདུག་བོད་ལ་རྩེད་དེ་ཉེར་ཐོག་ག་ས་1904་ཟེར་བ་ནས་འགོ་བཙུགས་ཤག་ཕྱིས་སུ་59འི་སྔོན་ལ་བོད་པའི་རུ་ཁག་དེ་འདྲ་འདུག་ཡིན་ནའི་བོད་པའི་རྒྱལ་ཡོངས་ཀྱི་ག་ས་National Team ཟེར་སྦྱོར་བ་འདི་Tibet Team ཟེར་དེ་མི་འདུག་འདི་1998ལ་ད་དེ་བོད་པའི་རུ་ཁག་མིང་མཚོན་འགྲོ་དགོས་རེད་ཟེར་དུས་ཨ་ནི་མི་གི་སྦེལ་ཀོབ་ལ་ཨ་ནི་དེ་འགྲོ་སོང་ཚང་མ་འབུ་སུ་ཁམས་བཏང་བྱས་རུ་ཁག་14་ཅིག་ལ་མགྲོན་ཤོག་བཏང་རེད། ད་དེའི་སྔོན་ལ་མགྲོན་ཤོག་བཏང་བྱས་དེ་དུས་རྒྱལ་ཡུམ་ཆེན་མོ་ད་ག་ས་གསེར་གྱི་གཟེངས་རྟགས་དེ་རྩེད་བཞིན་དུ་ག་ཆེན་ཕྱིན་དང་རུ་ཁག་མང་པོ་འདུག་དེ་ནས་གཟེངས་རྟགས་དེ་གི་ག་ས་མགྲོན་ཤོག་བཏང་བྱས་རུ་ཁག་14་ཅིག་སླེབས་བྱས་མི་གའི་ཨ་ནི་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་མི་14་ཅིག་མི་ནས་བདམས་བྱས་དང་པོ་འདི་ད་1999་ཨི་ཊ་ལི་གི་ད་ནི་བོ་ལོ་ན་ཟེར་ཏེ་ཕ་གིར་རྩེད་ག་ཕྱིན་རེད། ད་འདི་ལོ་རྒྱུས་ནང་ལ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་དང་པོ་འདི་ཆགས་འགྲོ་གི་རེད་ལ། དེའི་ཕྱིས་སུ་དེ་ནས་ཀྱི་2001་ལ་མའི་ཀལ་ཟེར་ཞིག་གི་ཁོ་རང་ཌེ་ནིཤ་རེད། ཁོ་རང་ཨ་ནི་བོད་ལ་ཕྱིན་བྱས་ཁོ་རང་གཉིད་ལམ་ལ་ཨ་ནི་ང་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་གི་མེ་ནེ་ཇར་དང་ཀོ་ཆི་ཡ་ཅིག་གཉིད་ལམ་ཐོན་སོང་བྱས་ཁོ་རང་བལ་ཡུལ་ནས་ཚུར་རྒྱ་གར་ཡོང་དེ་དུས་ཀརྨ་ལགས་འབྲེལ་བ་ཞུས་ཤག་རེད་རེད། ད་དེ་མའི་ཀལ་བྱས་བྱས་འདི་ཌེན་མག་ལ་ཁོ་རང་དེ་རེད་རྐང་རྩེད་སྤོ་ལོ་འདི་འདྲ་ལ་ཡ་ཞེ་པོ་དོ་སྣང་ཡོད་དེ་ངས་ཅིག་ཨ་ནི་ཕལ་ཆེར་ངེད་ཀྱི་འདུག་བསམ་དང་ཡིན་ན་དྲིལ་བསྒྲགས་ལས་ཁུངས་ལ་ཡ་འབྲེལ་བ་འདྲ་བྱུང་བ་ཡིན་ས་རེད། ཨ་ནི་དྲིལ་བསྒྲགས་ལས་ཁུངས་ལ་ཡ་འབྲེལ་བ་བྱེད་དུས་ཙམ་པ་ལ་ཨ་ནི་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ཟེར་སྔོན་མ་ཨི་ཊ་ལི་ལ་ཡ་འདེམས་སྒྲུག་ཅིག་བྱུང་ཚར་བ་སོང་ཙང་དེ་འདྲས་ཀྱི་ཅིག་ཡོད་རེད་བྱས་བྱས་ཡ་བོད་ཁྱིམ་ལ་ཡ་འབྲེལ་བ་བྱས་ཤོག་ཟེར་ནས་བྱས་བྱས་ཡ་གི་ངའི་རྩར་སླེབས་སོང་། ངའི་རྩར་སླེབས་བྱས་ཨ་ནི་འདི་ག་འདྲས་ཟེར་ངས་ཁོ་རང་ལ་འགྲེལ་བརྗོད་ཆ་ཚང་འདྲ་པོ་ཅིག་བརྒྱབ་བྱས་ཨ་ནི་ཁོ་རང་གིས་ད་འདི་ཡག་པོ་འདུག་ང་ཚོ་རིམ་པས་འདི་འདྲས་འདི་འདྲས་བྱས་བྱས་ང་འཆར་གཞི་འདྲ་པོ་ཅིག་ཡོད་དེ་འདྲས་གསུང་གི་འདུག་ད་འདི་ད་དུས་འདི་འདྲ་པོ་ཟེར་བ་ཡིན་ན་ཁོ་རང་རྗེས་ལ་ཡ་ད་ང་ཚོ་གྷི་རིན་ལན་མཉམ་དུ་རྩེ་ཡས་ཀྱི་གོ་སྐབས་ཅིག་ལེན་གྱི་ཡོད། ག་རེ་ཟེར་ན་གྷི་རིན་ལན་ལ་ཡ་ཁོ་ཚོ་ཌེན་མག་གི་ཁོངས་གཏོགས་སོང་ཙང་ཁོ་ཚོ་ལ་རང་དབང་ཡོད་མ་རེད། ཁྱོད་ཚོ་ཁྱོད་རང་ཚོ་རྒྱ་མི་གི་མངའ་འོག་ལ་ཡོད་ཙང་རང་དབང་ཡོད་མ་རེད། ཁྱེད་རང་གཉིས་འདུག་རྩེ་ཐུབ་ཡིན་ན་མང་ཚོགས་ནང་ལ་ཡང་འདི་ཞེ་པོ་ཅིག་དོ་སྣང་ཡོང་ས་རེད་ཟེར་བྱས་དེ་འདྲ་གསུང་གི་འདུག BBC. BBC. Now on the BBC World Service, Sporting Witness. It's June 2001, and Radio Free Asia is broadcasting live commentary on the first ever international football match involving the Tibetan national side. They're playing Greenland in Copenhagen, but it was a fixture that very nearly didn't happen. འདི་ཡང་ཁོ་ཚོས་ཀྱིས་ཞེ་པོ་བརྩིས་པ་རེད། སྤྱིར་བཏང་གི་ང་ཚོ་ཕ་གིར་ལ་ཡ་རྩེད་འགྲན་ཕ་གིར་གྲོལ་འགྲོ་དུས་ཙམ་པ་ལ་ཡ་ང་ཚོ་ཕལ་ཆེར་གོལ་4་དང་1་རེད་ཅེས་བྱས་བྱས་ཤོར་བ་རེད་དེ། ང་ཚོ་ཤོར་བ་འདྲ་པོ་ཡོད་མ་རེད། ང་ཚོ་ཐོབ་པ་འདྲ་པོ་ཡོད་རེད། ག་རེ་ཟེར་ན། ང་ཚོའི་གི་ཕ་གིའི་རྩེད་མཁན་དེ་ཚོ་རེད། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་ཅིག་ལྟ་སྟངས་རེད། ཨ་ནི་འདི་ནང་ནས་ཁོ་ཕ་གིའི་རྩེད་སྟངས་དེ་ཚོ་ཡག་པོ་རྩེ་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཅིག་མར་ཐོན་ཡོང་དུས་ཕལ་ཆེར་ང་ཚོ་ཐོབ་པའི་རྣམ་པ་བཟོ་འདྲ་ཅིག་མ་གཏོགས་དེ་འདྲའི་མཐོང་མ་སོང་། ཨ་ནི་ང་ཚོའི་རྩེད་འགྲན་པ་འདི་གྱད་ལ་ནི་དངོས་གནས་གོ་སྐབས་ད་གཟེངས་སུ་ཐོན་པའི་གོ་སྐབས་ཤིག་རག་པ་རེད། This is the first time we are playing against one nation, and that's why it's a very important. It's the first time in the Tibetan history that we have played against one nation. གྷི་རིན་ལན་ཐོབ་བྱས་ཕ་གིའི་མི་ཕལ་ཆེར་40 50་ཅིག་ཨ་ཡོད་ཁོང་ཚོ་རྩར་ཡོད་མཁན། ང་ཚོ་རྩར་མི་མང་ཚང་མ་རྒྱུགས་ཡོང་བྱས་པར་རྒྱབ་སྤུ་གུ་ཚོ་སྐོར་ར་རྒྱབ་བཅུག་ཕལ་ཆེར་ཕྱི་ལོགས་མི་ཅིག་སླེབས་ན་ང་ཚོ་ཐོབ་པ་འདྲ་པོ་ཅིག་ཆགས་བྱས་རེད་པ། འདི་ང་ཚོའི་དམིགས་ཡུལ་འདི་མི་མང་གི་ད་ཅིག་གི་སེམས་ག་སོ་ཡི་རྒྱབ་སྐྱོར་རག་ཡ་དེ། མི་མང་གི་སེམས་ཚོ་བཀུག་ཡ་དེ་འདི་རེད། ད་དེ་རིང་གི་སྡིངས་ཆ་འདིའི་ནང་ལ་སླེབས་ཚར་བའི་རྗེས་ལ་ཡ། ཁྱེད་རང་ཚོ་དེ་བོད་པའི་གི་ཨ་ནི་ད་རྒྱབ་ལ་ཡ་བོད་ཟེར་ཞིག་བྲིས་ཤིང་ཁྱེད་ཚོ་སྒྲིག་ཆས་ཤིག་གོན་ཡོང་དགོས་རེད། ད་འདི་ཁ་སང་ཕ་གིར་ང་ཚོ་འདེམས་སྒྲུག་བྱུང་རྗེས་ཁྱེད་རང་བསྟན་འཛིན་རྡོ་རྗེ་དོན་གྲུབ་བསོད་ནམས་ག་རེ་ཡིན་ནའི། ད་དེ་རིང་གི་ཁྲོད་དེ་རིང་འདིའི་སྡིངས་ཆ་འདི་སྒང་སླེབས་དུས་ཁྱེད་རང་བསྟན་འཛིན་རྡོ་རྗེ་ཆགས་ཡོད་མ་རེད། ཁྱེད་རང་བོད་པ་ཅིག་རེད། ཁྱེད་རང་གིས་གདོང་རྒྱག་ཅིག་ཞུ་གི་ཡོད་ན་འདི་བོད་ཆེད་དུ་ཞུ་གི་ཡོད་བསམ་པ་བྱས། འདི་ངས་གློག་བརྙན་ཉི་མ་ཞུས་པ་ཡིན། ད་འདིའི་བདག་ལ་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ཡིན་ནའི་གོ་ནི་ཧྥ་ལ་ཡ། གོ་ནི་ཧྥ་ཨེ་ཤི་ཡ་ཀབ་ལ་དེ་ཕེབས་མཁན་ཚོ་ལ་ངས་ཞུ་ཡས་ད་ག་རང་ཡིན། ང་ཚོའི་སྦྱོང་བརྡར་བྱེད་ས་ཐང་ག་དེ་སྦྱངས་རེད། ད་ངའི་རྒྱབ་ལོགས་ཡོད་པའི་ཐང་ག་དེ་སྦྱོང་བརྡར་བྱས་རེད། ཕ་གིའི་རྩེད་གར་དེ་དུས་སྤང་སྒང་རེད། ཨ་ནི་ཅིག་ཁོང་ཚོས་ཅིག་ང་ཚོའི་ངས་ཟེར་གི་ང་ཚོའི་རྩེད་མོ་རྩེ་མཁན་མང་ཆེ་ཅིག་གི་ཆུང་ཆུང་སྒང་སྦྱོང་བརྡར་ཞེ་དྲག་ཡོད་མ་རེད། དེ་དུས་ད་1980 90ནང་དེ་བ་མང་ཆེ་ཀ་ལབ་ཟེར་མེད་དུས་སོ་སོ་སོ་ཅིག་རྩེད་མོ་དགའ་པོ་བྱས་མེད་ལུས་རྩལ་མཁན་བསླབ་ན་བསླབ་ཡོད་རེད། སོ་སོ་གོམས་གཤིས་ཤིག་སླེབས་རྗེས་ལ་ནེ་ཤ་ནལ་ཊིམ་ཟེར་བ་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་སླེབས་དུས་ཁོང་ཚོ་ལ་ཅིག་བསླབ་ག་འགྲོ་དུས་སོ་སོ་གོམས་གཤིས་བྱེད་པོ་ཁག་པོ་ཞེ་པོ་ཅིག་གཉིས་པ་དེ་ང་ཚོ་དབུ་ཐག་དེ་རེད། ང་ཚོ་རྩེད་ཡག་གོ་ཐང་ག་དེ་ཆུང་ཆུང་སྒང་སྦྱངས་སྦྱངས་སྦྱངས། ཕ་གིར་སླེབས་དུས་ཐང་ག་ཆེན་པོ་ཞེ་པོ་བྱས། རྒྱལ་སྤྱིའི་ཚད་དང་ལྡན་པ་དཔེ་དེ་75དང་115འི་དེར་མི་ཊར་གྱི་དེར་ནང་རྩེད་ཡོང་དུས་དབུ་ཐག་དེ་ཅིག་ཡིན་ནའི་ད་ སྔོན་དེ་གོལ་དང་པོ་དེ་བློ་བཟང་ནོར་བུ་ལགས་ཀྱི་ནམ་བར་9་པ་རེད། བློ་བཟང་ནོར་བུ་ལགས་བླུག་དུས་ད་མི་ཚང་མ་རྦད་དེ་ད་རྩེད་མོ་རྩེ་མཁན་དེ་ཡིན། ང་ཚོ་དེ་ལས་ཀ་ད་ཅིག་ལས་བྱེད་དེ་ག་རེད། དེ་ལྟད་མོ་དང་ཚང་མ་ཞེ་པོ་ཅིག་དེ་ནས་ཀྱི་ཧ་ཅིག་ད་དུས་ཚོད་ཕྱེད་ཀ་དེ་ཕྱེད་ཀའི་སྒང་ལ་1་དང་ཀླད་ཀོར་ང་ཚོ་ཐོབ་བསྡད་པ་རེད། དེ་ནས་དེའི་རྗེས་དེ་ལ་ད་ཕལ་ཆེར་སྐར་མ་45་རྩེ་དུས་སྐར་མ་ཕལ་ཆེར་7་གནང་བསྡད་པ་རེད། དེ་ནས་ང་ཚོ་ག་རེ་ཧ་གོ་འདུག་ཟེར་ན་ང་ཚོའི་སྤུ་གུ་ཚོ་དབུགས་ཐག་དེ་མེད་པ་ད་ཏན་ཏན་གསལ་པོ་ཞེ་པོ་འདུག Actually, they say that there's no border for the sports, but there is being a refugee. You are not allowed to play here and there, and that's a very unfortunate. After several months of negotiation, a team had been pulled together and a date had been fixed. But at the last minute, the Chinese government, which steadfastly refused to recognize Tibet, threatened to boycott shrimp exports from Greenland. Michael took his appeal to the Chinese embassy in Copenhagen. དེ་པེ་ཅིང་ཨོ་ལིམ་པིག་གི་ཁོང་ཚོས་དེ་འཛུལ་ཞུགས་བྱས་ལ་ཁོང་ཚོ་རག་ཡ་ལ་ཁོང་ཚོས་ཀྱི་དེ་འགྲོ་བཞིན་པ་རེད། བྱས་ཙང་ད་གལ་སྲིད་ཁྱེད་རང་ཚོ་བོད་པའི་ཕྱོགས་གཅིག་ནས་ཁྱེད་ཚོའི་རྩེད་མོ་ལ་དཔེ་ཚང་མ་ལ་དཔེ་ཅིག་ག་ད་ཅིག་གི་གོ་སྐབས་དང་ཅིག་མ་ག་འཛུལ་ཞུགས་ག་ཚད་བྱས་ནས་འགྲིག་གི་ཡོད། ཕྱོགས་གཞན་པ་བྱས་ནས་བོད་པའི་རུ་ཁག་བཀག་ནས་འགྲིག་གི་མི་འདུག་བྱས་དེ་ཡིས་ཁྱེད་རང་ཚོ་རྗེས་མ་མོ་སི་ཀོ་ལ་ཁོང་ཚོས་དེ་འགན་རྒྱག་དགོས་རེད། དེ་རག་མ་རག་དེ་དེ་ཁོང་ཚོས་བཀག་དམ་བྱེད་ཀྱི་རེད་ལབ་ནས་དེ་མར་ཕྱིར་འཐེན་བྱས་བྱས་ཡིན་པས་ནས་ཡང་ཕ་གིར་སླེབས་དུས། ཀོ་ཕེན་ཧེ་གན་སླེབས་དུས་ང་ཚོར་གནོན་ཤུགས་ག་རེ་འདུག་ཟེར་ན། ང་ཚོ་གཅིག་པའི་རྩེད་ས་དང་པོ་གྲ་སྒྲིག་ཁོང་ཚོས་ཀྱི་ཕི་ཕ་གྷ་རའུན་ཌི་གཅིག་ལ་ཕི་ཕ་གི་ག་ཚོད་ངོས་ལེན་ཡོད་པའི་ཐང་ཀ་གཅིག་ལ་རྩེད་གྲ་སྒྲིག་བྱས་དེ་ཡང་ཁོང་ཚོས་ཕི་ཕ་ལ་འདི་བྱས་བྱས་དེ་རྩེད་ཆོག་མ་རེད་བྱས་བྱས་ང་ཚོས་རྩེད་དེ་ཐང་ཀ་གཞན་པ་ཅིག་བརྗེ་པོ་རྒྱག་དགོས་བྱུང་རེད། ད་ཕ་གིར་སླེབས་ཚར་བ་བྱས་ཏེ་གནོན་ཤུགས་གཅིག་ག་རེ་ཟེར་ན། རྩེད་མོ་རྩེ་མཁན་གཉིས་ཀྱི་དར་ཆ་བཙུགས་སའི་གི་ཕ་གིར་ཅིག་ད་གཉིས་ཡོད་རེད་བ། ད་དེ་ནས་ཀྱི་བོད་པའི་དར་ཆ་བཙུགས་ན་འགྲིག་མ་རེད། བྱས་ཙང་བོད་པའི་དར་ཆ་བཙུགས་མ་ཆོག་ན་ཨ་ནི་ད་ལྟ་ཁོང་ཚོས་ཀྱི་གྷི་རིན་ལན་གྱི་ཁོང་ཚོའི་དར་ཆ་བཙུགས་མེད་བྱས་བྱས་དར་ཆ་བཙུགས་ཆོག་གཉིས་ཀའི་སྟོང་པ་ལྷག་བྱས་བྱས་གནོན་ཤུགས་དེ་འདྲ་ཡོད་རེད། ད་ནི་དེ་འདྲའི་རྗེས་ལ་ང་ཚོས་དེ་བ་ག་པར་ཕྱིན་ནས་རྒྱ་མིའི་གནོན་ཤུགས་དེ་ཡོད་པ་རེད། ང་ཚོས་བཏང་བའི་གླུ་གཞས་དེ་ནི། ང་ཚོས་བཏང་བའི་གླུ་གཞས་དེ་ནི་བོད་རིགས་ཚང་མ་བཙན་བྱོལ་ཡིན་པ་རང་ཡུལ་རང་ལ་དགོས་པ་ཡིན་ནོ། འཛམ་གླིང་ཡོངས་ལ་གནས་ཚུལ་ཁྱབ་དགོས། ཚུར་རྒོལ་རུ་སྐོར་ན་རྩ་བཏང་བ། ཚུར་རྒོལ་རུ་སྐོར་ན་རྩ་བཏང་བ། མིད་པ་ཚང་མ་ཤིན་ཏུ་སྐམ་པ། ཀླད་པའི་སྟེང་དུ་ཞུ་མ་འབར་བ། སྙིང་གི་སྟེང་དུ་ཚེར་མ་ཟུག་པ། ཨོ་སེ་ཐ་རུ་ཡང་གང་འདྲ་འདུག་ང་ཚོས་བཏང་བའི་གླུ་འདི་གང་འདྲ་འདུག་ང་ཚོས་བཏང་བའི་རོལ་དབྱངས་འདི་ལ། ང་ཚོས་བཏང་བའི་རོལ་དབྱངས་འདི་ལ་སེམས་ལ་ཟུག་པོ་གང་འདྲ་འདུག་བས། དགའ་དང་སྡུག་པོ་གང་གི་འདུག་བས། ལྟོ་གོས་མེད་ཚེ་ཁག་པོ་འདུག་བས། ཨོ་སེམས་ཐག་རོལ་དབྱངས་གང་འདྲ་འདུག་ང་ཚོས་བཏང་བའི་གླུ་འདི་གང་འདྲ་འདུག་ང་ཚོའི།